བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་14་དང་། ཕྱི་ལོ་2018་ཟླ་བ་དྲུག་པའི་ཚེས་27་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ར་ཎ་སིའི་རྒྱ་གར་གྱི་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་སྩལ་བའི་སྐོར་དང་། རྒྱ་བལ་འབྲུག་གསུམ་དུ་གནས་འཁོད་བོད་མིའི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་12་པ་ལེགས་པར་མཇུག་སྒྲིལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་དཀྱིལ་ཤར་ཡུལ་གྲུ་ཨི་སི་རལ་ནང་གི་ཆེས་ཐོག་མའི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ཉི་ཧོང་དང་ཐའེ་ཝན་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་སང་ཕྱི་ཚེས་26་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ར་ཎ་སིར་རྟེན་གཞི་བྱས་པའི་རྒྱ་གར་གྱི་སློབ་ཕྲུག་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཤེས་ཡོན་སློབ་གསོའི་ནང་ཕྱི་དངོས་པོའི་མཐུན་རྐྱེན་ལ་དོ་སྣང་སྤྲད་པ་ཙམ་ལས་ནང་སེམས་ཀྱི་རིན་ཐང་གོང་འཕེལ་ཐོག་དོ་སྣང་བྱེད་ཀྱི་མེད་པར་བརྟེན། མིའི་སྤྱི་ཚོགས་ཁྲོད་སེམས་ཀྱི་དཀའ་ངལ་མང་དག་ཞིག་ཕྱི་དངོས་པོའི་ཐོག་དོ་སྣང་ཤུགས་ཆེ་བྱས་པར་བརྟེན་ནས་ཡོང་བཞིན་ཡོད་པ་དང་། ནང་སེམས་ཀྱི་དཀའ་ངལ་དེ་དག་ལོ་ངོ་སྟོང་ཕྲག་གོང་གི་རྒྱ་གར་གནའ་རབས་ཀྱི་རིག་གནས་དེ་དག་གིས་གདོང་ལེན་བྱེད་ཐུབ་ཀྱི་རེད་ཅེས་དང་། དེང་སྐབས་རྒྱ་གར་གྱི་གནའ་བོའི་རིག་གནས་ཉམས་པ་དེ་དག་སླར་གསོ་ཐུབ་ཐབས་ཆེད་རྒྱ་གར་རང་གིས་འབད་བརྩོན་བྱེད་དགོས་པ་དང་། དེང་དུས་ཤེས་ཡོན་སློབ་གསོའི་ཁྲོད་ནང་སེམས་ཀྱི་རིན་ཐང་གོང་འཕེལ་ཐོག་སློབ་ཁྲིད་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སྩལ་གནང་འདུག། ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ད་ལྟ་དང་མ་འོངས་གཉིས་ཀྱི་མི་རབས་རྣམས་ནས་རྒྱ་གར་གྱི་གནའ་བོའི་རིག་གནས་ཐོག་བསླབ་པ་སློབ་གཉེར་གནང་སྟེ། རིམ་བཞིན་འཛམ་གླིང་འདིའི་ནང་ནང་སེམས་ཀྱི་བདེ་སྐྱིད་གོང་འཕེལ་ཁྱབ་སྤེལ་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སྩལ་བ་དང་སྦྲགས། སློབ་ཕྲུག་རྣམས་ཀྱི་དྲི་བར་བཀའ་ལན་ཡང་སྩལ་གནང་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་དུ་གནས་འཁོད་བོད་མིའི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་12་པ་དང་། སོ་ནམ་ཚོགས་ཆེན་ཐེངས་10་པ། དེ་བཞིན་དབུས་བོད་མིའི་ངལ་སེལ་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་8་པ་ཡོངས་སུ་མཇུག་སྒྲིལ་བ་དང་། ཁ་སང་ཕྱི་ཚེས་26་ཉིན་ཉིན་གྲངས་ལྔའི་ཚོགས་འདུའི་མཇུག་སྒྲིལ་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་ཡོད་པ་རེད། ཚོགས་འདུའི་ཐོག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཚོགས་ཆེན་གྱི་ལས་བསྡོམས་སྙིང་བསྡུས་ཤིག་སྒྲོག་སྦྱང་ཞུས་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིར་ཚོགས་ཆེན་ཐོག་དོན་ཚན་བདུན་གྱི་ཐོག་བཀའ་བསྡུར་རིམ་པ་བྱུང་བ་ནས། གཙོ་ཆེ་ཤོས་གཅིག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཐོག་གནད་འགག་ཆགས་ཀྱི་ཡོད་པ་དང་། འབྱུང་འགྱུར་ལོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དགུང་ཀེག་དངོས་གཞི་འཁེལ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་ནས་བཟུང་ཆིབས་བསྒྱུར་བསྐྱངས་ཡུལ་ཕལ་མོ་ཆེ་གཞིས་ཆགས་ཁག་ཆགས་ཡོད་པར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐབས་སྐུ་ཕྱྭའི་ཉེན་སྲུང་ཐོག་ཚང་མས་སེམས་ཁུར་བསྐྱེད་ནས་ཟབ་སྦྱོང་དགོས་པ་ནི་གལ་ཆེན་ནང་གི་དོན་ཆེན་ཞིག་ཆགས་ཡོད་ཅེས་གསུངས་གནང་འདུག། དོན་ཚན་བདུན་སྒང་ལ་བཀའ་བསྡུར་རིམ་པ་བྱུང་ཤག་ཡག་པོ་ཞེ་དྲག་རེད། གཙོ་ཆེ་ཤོས་ད་གོང་ས་མཆོག་གི་སྐུ་ཕྱྭ་ད་འདི་ཞུ་མི་དགོས་རེད། ཧ་ལས་པའི་གལ་ཆེན་པོ་ཞེ་དྲག་རེད། ང་ཚོའི་བླ་ན་མེད་པའི་དབུ་ཁྲིད་ད་ཁོང་ལས་ལྷག་མེད་པ་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། དེ་ཡིན་དུས་སྒང་ལ་ད་ཁོང་ལ་ང་ཚོ་ཚང་མས་ཀྱི་དུས་རྟག་ཏུ་ད་དད་བཀུར་བརྩི་བཀུར་ཡོད་བྱས་ཤིག་གསུངས་བསྡད་དགོས་པ་རེད། ཁོང་གི་སྐུ་པར་ཡིན་པ་ཡིན་ནའི་ཡང་ང་ཚོ་མཆོད་བཤམས་ལ་འགྲེམས་སྤེལ་བྱེད་ཀྱི་ཡོད་རེད་དེ། ད་ས་གནས་ས་ཐོག་ནས་འགན་འཁུར་དེ་རྣམ་པ་ཚོ་ལ་ཆགས་བསྡད་དགོས་པ་རེད། དེ་ནང་ནས་ད་མཇུག་མ་ལོ་དགུན་ཁ་དངོས་གཞི་ཡིན་དུས་སྐབས་ལ་ག་དུས་ཡིན་ནའི་ཡང་བཤད་སྲོལ་གཅིག་ལ་གནས་ཚུལ་དེ་ལྷག་སྲིད་པ་ཅིག་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་སྒང་ཆིབས་བསྒྱུར་གནང་ས་མང་པོ་ཅིག་ས་གནས་ཡིན་དུས་སྐབས་ལ་གནས་ཚུལ་བྱུང་བ་ཡིན་ནའི་ཡང་ཕལ་ཆེར་གཞིས་ཆགས་ཁག་མང་པོ་ཅིག་དང་འབྲེལ་བ་ཡོད་པའི་ཆགས་ཀྱི་ཡོད་དུས་སྐབས་ལ། ད་ལན་ལོ་མཇུག་མ་ལོ་དམིགས་བསལ་རྣམ་པ་ཚོ་སྤྱང་གྲུང་གནང་དགོས་ཡ་དང་ཐུགས་སྣང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། གཞི་རྩའི་ད་ལྟ་འདི་ལ་རྣམ་པ་ཚོ་གྲོས་ཆོད་བཞག་བྱས་ཏན་ཏན་རང་ང་ཚོ་བཀའ་ཤག་གནང་དགོས་ཡ་ག་རེ་ཡོད་པ་ཡིན་ནའི་ཡང་ཏན་ཏན་ཡོང་གི་རེད་དེ། ཡིན་ནའི་ཡང་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཡང་ད་གཞིས་ཆགས་ཁག་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་མི་མང་དང་མང་ང་དང་འབྲེལ་བ་ཏན་ཏན་ཆགས་ཡོང་གི་རེད། འདི་སྒང་ལ་ངེས་པར་དུ་གལ་ཆེན་པོ་བརྩི་རོགས་གནང་ཞེས་ཞུ་ཡ་ཡིན། ཡང་ཕྱི་ལོ་2014་ལོར་རྒྱ་གར་གཞུང་གིས་བོད་མི་བཙན་བྱོལ་བ་རྣམས་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་གཏན་འབེབས་གནང་བའི་སྐོར་དང་འབྲེལ། སྲིད་བྱུས་དེའི་དགོངས་དོན་ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་དང་ཧི་མ་ཅལ། ཨུ་ཏར་ཁཱན་སོགས་མངའ་སྡེ་ཁག་ལ་རིམ་བཞིན་གྲུབ་འབྲས་ཐོན་བཞིན་ཡོད། མངའ་སྡེ་གཞན་ཁག་ལའང་སྲིད་བྱུས་དེ་དངོས་སུ་ལག་བསྟར་ཐུབ་རྒྱུར་འབད་བརྩོན་བྱེད་དགོས་པ་དང་། མ་འོངས་པར་སྲིད་བྱུས་དེའི་འོག་ནས་མཐུན་རྐྱེན་དང་ཐོབ་ཐང་མང་པོ་ཞིག་ཐོབ་རྒྱུ་ཡིན་སྟབས། དེ་མཚུངས་གོ་སྐབས་དེ་ཚོ་ཞུ་ཐུབ་པ་བྱེད་དགོས་ཅེས་གསུངས་གནང་འདུག། དེ་ནས་ད་ང་ཚོའི་2014་ལོ་ལ་རྒྱ་གར་གཞུང་ནས་སྲིད་བྱུས་དེ་ཧ་ལས་པའི་གལ་ཆེན་པོ་ཞེ་དྲག་རེད། ད་དེ་དེ་སྔ་ཡིག་ཐོག་ཡོད་མ་རེད། ཅིག་ད་ངག་ཐོག་ནས་ལག་བསྟར་ཞིག་འགྲོ་བསྡད་ཡོད། ད་ཡིག་ཐོག་ཕབ་ཚར་བའི་གཞུག་གུ་ལ་རང་བཞིན་གྱིས་ང་ཚོ་ལ་ཐོབ་ཐང་དང་མཐུན་རྐྱེན་མང་པོ་ཅིག་སྦྱར་ཡོང་གི་ཡོད་རེད། འདི་གའི་གོ་སྐབས་ལེན་ཐུབ་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག། ད་ཀར་ན་ཊ་ཀ། ཧི་མ་ཅལ། རེད། དེ་ནས་ད་ཨུ་ཏར་ཁཱན་འདི་གས་ལ་ང་ཚོས་ཅིག་གྲུབ་འབྲས་ཐོན་པ་ཡོང་གི་ཡོད་རེད། དེ་ནས་ཨ་རུ་ན་ཅལ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ལ་དྭགས་ལྟ་བུ་ཆ་བཞག་པ་ཡིན་ན་ས་གནས་ཀྱི་སྒང་གི་འགོ་ཁྲིད་འདི་གས་ཅིག་གནང་འདོད་དེ་འདྲའི་ཏན་ཏན་རང་འདུག་ད་དེ་ཁོ་རང་ཚོ་ཡིག་ཐོག་ནས་མར་ཐོན་ཡོང་གི་ཡོད་རེད་དེ། ཡང་ས་གནས་ས་ཐོག་ལ་ལག་བསྟར་བྱེད་པའི་སྐབས་ལ་རང་བཞིན་གྱི་ཡང་ཁོ་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་འབྲས་ལྗོངས་རེད། ད་ག་དུས་ཡིན་ནའི་ང་ཚོ་སེམས་ཁྲལ་གཅིག་ད་བན་དྷ་ར་གཞིས་ཆགས་དུ་ལྷག་བསྡད་ཀྱི་ཡོད་རེད། ཨོ་རི་ས་ལ་ང་ཚོ་ཁྲལ་ཕྲན་བུ་ཡིག་ཐོག་ནས་མེད་པ་ཡིན་ནའི་ཡང་ཁྲལ་ཕྲན་བུ་ལག་བསྟར་དེ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། དེ་ཡོང་དུས་སྒང་ལ་ད་བན་དྷ་ར་དང་མན་པཊ་ག་དུས་ནས་ཏོག་ཙམ་ད་ཁོ་ཕྱོགས་གཅིག་ནས་གཞིས་ཆགས་ཆུང་དྲགས་ངེས་བཟོ་འདྲ་ཆགས། ཨ་ནི་ཡང་མངའ་སྡེ་ཆེན་པོ་འདྲ་ཆགས། ད་འདི་གའི་སྒང་ལ་ང་ཚོས་ཡང་འབད་བརྩོན་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། བཞུགས་སྒར་རྡ་རམ་ས་ལར་ཚོགས་གནང་བའི་ཚོགས་ཆེན་དེའི་ནང་རྒྱ་གར་དང་བལ་ཡུལ་འབྲུག་གསུམ་ནས་ལྷོ་སྤྱི་དང་ལ་སྤྱི་གཙོ་བོར་གྱུར་བའི་ཁྱོན་ས་གནས་འགོ་འཛིན་གྲངས་42ཚོགས་ཞུགས་གནང་ཡོད་པ་རེད། བདུན་ཕྲག་སྔ་མར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དཀྱིལ་ཤར་ཡུལ་གྲུ་ཨི་ཟི་རེལ་དུ་ཐེངས་དང་པོར་གཞུང་འབྲེལ་འཚམས་གཟིགས་ལ་ཕེབས་གནང་བ་མ་ཟད། སྐབས་དེར་ཚོགས་འདུར་གསུང་བཤད་དང་བོད་ཀྱི་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ། ཆེད་ལས་པ། ཁེ་ལས་པ། ཤེས་ཡོན་ཅན་ལ་སོགས་པ་མང་དག་ཞིག་དང་མཇལ་འཕྲད་ཀྱིས་བཀའ་མོལ་གནང་བ་སོགས་འཚམས་གཟིགས་དེ་ལེགས་པར་གྲུབ་འདུག་འཚམས་གཟིགས་གནང་ཡུལ་ཨི་ཟི་རེལ་གྱི་རྒྱལ་ས་ཇེ་རུ་ས་ལེམ་ནང་ཕྱི་ལོ་2018ROI Summit་ཞེས་པའི་ལྷན་ཚོགས་སུ་གསུང་བཤད་གནང་འདུག་ལྷན་ཚོགས་དེ་ཆར་ལིས་དང་ལིན་ཤུ་སི་ཊར་མན་ཁྱིམ་ཚང་གིས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་ཐོག་འཛམ་གླིང་ཁྱོན་ཡོངས་ནས་ཇིའུ་གཞོན་སྐྱེས་བློ་རིག་བཀྲ་བ་གྲངས་150ཙམ་མཉམ་ཞུགས་གནང་གི་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཇིའུ་མི་རིགས་ས་ཡ་6སྡེབ་གསོད་བྱས་པའི་དྲན་རྟེན་ལྟེ་གནས་ཁང་དུ་འཚམས་གཟིགས་སུ་ཕེབས་པའི་དྲན་གསོ་དང་འབྲེལ། རྒྱ་ནག་གཞུང་གིས་བོད་མི་ས་ཡ་1ལྷག་ཙམ་དམར་གསོད་བཏང་ཡོད་སྐོར་གསུངས་གནང་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་རང་བཙན་འཐབ་རྩོད་པ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན་གང་འདྲ་ཆགས་མིན་སྐོར་གྱི་མྱོང་ཚོར་གསུངས་འདུག་ལ། དབུ་མའི་ལམ་ནི་གཅིག་ལ་གཅིག་བརྟེན་གྱི་ནང་པའི་ལྟ་གྲུབ་ཙམ་མ་ཡིན་པར་དངོས་ཡོད་གནས་ཚུལ་ཞིག་ཡིན་པའི་སྐོར་གསུངས་གནང་བ་མ་ཟད། ཇིའུ་མི་རིགས་ཀྱི་འཐབ་རྩོད་དང་བོད་མི་རིགས་ཀྱི་འཐབ་རྩོད་གང་ཡིན་རུང་། འཛམ་གླིང་འདིའི་ཐོག་ཚང་མ་གཅིག་གིས་གཅིག་ལ་བརྟེན་དགོས་རྒྱུ་ནི་དངོས་ཡོད་གནས་ཚུལ་ཞིག་ཆགས་ཡོད་ཅེས་གསུངས་གནང་འདུག་མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་འདས་པའི་དུས་ཡུན་ནང་དྲང་བདེན་མ་ཡིན་པའི་གནས་སྟངས་འོག་ཇིའུ་མི་རིགས་ཀྱི་དཀའ་སྡུག་མྱངས་པ་དང་། ད་ལྟ་བོད་མི་རིགས་ཀྱི་དཀའ་སྡུག་མྱངས་དང་མྱོང་བཞིན་པའི་གནས་སྟངས་དེ་དཀའ་སྡུག་མྱངས་པ་གཅིག་པུ་ཙམ་མ་ཡིན་པར་དཀའ་ངལ་ལ་གདོང་ལེན་བྱེད་ཀྱི་ཡོད་སྐོར་གསལ་སྟོན་གནང་ཡོད་ཅེས་གསུངས་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་མང་ཚོགས་ལ་གསུང་བཤད་དང་བགྲོ་གླེང་སོགས་གནང་འདུག་ལ། ཨི་ཟི་རལ་བོད་ཀྱི་གྲོགས་པོ་དང་བོད་ཕྲུག་ཁྱིམ་སྡེའི་སྦྱིན་བདག་སོགས་ཉིན་གྲངས་6གི་གཞུང་འབྲེལ་ཕྱོགས་ཕེབས་སྐབས་བཟོ་ལས་པ་གྲགས་ཆེ་བ་དང་རྩོམ་པ་པོ། ཁེ་ལས་པ་སོགས་དང་མཇལ་འཕྲད་ཀྱིས་ཚོགས་འདུ་ཡང་ཚོགས་གནང་འདུག་ཚོགས་འདུའི་སྐབས་ཆེད་ལས་མི་སྣ་རྣམ་པས་བོད་མིའི་ཚོང་ལས་དང་དཔལ་འབྱོར་དང་འབྲེལ་བའི་ལས་གཞི་ཁག་སྲ་བརྟན་ཐུབ་ཐབས་སུ་བོད་མིའི་གཞོན་སྐྱེས་ཚོར་ལམ་སྟོན་དང་སྦྱོང་བརྡར་གནང་རྒྱུའི་ཁས་ལེན་ཡང་གནང་འདུག་ཆེས་ཐོག་མའི་འཚམས་གཟིགས་འདིའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨི་ཟི་རལ་གྱི་གསར་ལས་ཁང་འདྲ་མིན་གྱི་བཅར་འདྲི་ལེ་ཚན་དང་ལེན་གནང་སྟེ། བོད་ནང་གི་ད་ལྟའི་གནས་སྟངས་དང་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་སྐོར་ངོ་སྤྲོད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཉི་ཧོང་དང་ཐའེ་ཝན་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་ཐོན་གནང་འདུག་ཕྱི་ཟླ་6པའི་ཚེས་25ནས་ཕྱི་ཟླ་7པའི་ཚེས་8བར་བདུན་ཕྲག་གཉིས་ཀྱི་མཛད་རིམ་འདིའི་ཁྲོད། ཐོག་མར་ཐའེ་ཝན་དང་དེ་རྗེས་ཉི་ཧོང་གཉིས་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོར་མཉམ་ཞུགས་གནང་རྒྱུ་དང་། དེ་བཞིན་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སོགས་མཇལ་འཕྲད་གནང་རྒྱུ་རེད་འདུག་ཕྱོགས་མཚུངས་ས་གནས་བོད་མི་ཚོར་ཡང་ཐུག་འཕྲད་གནང་རྒྱུ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་5པའི་ཚེས་15ནས་ཚེས་21བར་དང་། སྤྱི་ཟླ་6པའི་ཚེས་28ནས་སྤྱི་ཟླ་7པའི་ཚེས་4བར་གྱི་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུ་གི་ཡིན། སྤྱིར་བཏང་བདུན་ཕྲག་དེའི་ནང་ཚེས་ཆ་བཟང་བ་བཞི་ཡོད། ཚེས་ཆ་བཟང་བ་བཞི་པོ་ནི་སྤྱི་ཟླ་6པའི་ཚེས་29། 30དང་། སྤྱི་ཟླ་7པའི་ཚེས་2དང་4བཅས་ཡིན། ཕྱི་ཚེས་28ཉིན་གསོ་སྦྱོང་ཁེལ་བས་དགེ་བའི་ལས་ལ་འབད་ན་བཟང་། ཕྱི་ཚེས་3ཉིན་ཆུ་ཚགས་ཁེལ་བས་ཡིད་གཟབ་གནང་དགོས། ཕྱི་ཚེས་2ཉིན་ཀླུ་ཐེབས་ཁེལ་བས་ཀླུ་བསང་ཀླུ་གཏོར་བཏང་ན་བཟང་། ཕྱི་ཚེས་4ཉིན་ཕག་ཞག་ཡིན་པས་སྨན་བཅོས་ཆུ་ཡི་ལས་ལ་འཛེམ་དགོས། བདུན་ཕྲག་དེའི་ནང་བུམ་སྟོང་ནུབ་ཕྱོགས་སུ་ཁེལ་བས་དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འཛེམ་པ་གནང་དགོས། མཚམས་དེ་ནས་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།